འོ་ད་འདི་གང་འདི་ལ་དེ་སྒྲ་གདངས་ཁ་ཡོད་རེད་བ། ཁ་ལ་ཨ་ནི་སྒྲ་གདངས་གཉིས་སླེབས་ལ་དོ་བ། མ་འདྲ་བ་ས་དང་ཀ་ལ་སླེབས་ལ་དོ་བ། བྱས་ཙང་ད་དམིགས་བསལ་གྱི་ཡི་གེ་ཨ་ནི་ཨི་དང་ཨའི་ཝའི་གསུམ་གྱི་རྗེས་སུ་འབྲངས་པའི་ཨ་ནི་ཚེ་ལ་སྒྲ་གདངས་ས་ལ་ཐོན་གྱི་རེད་ལ་དོ་བ། གཞན་པ་ཨ་ནི་གཞན་ཨ་ནི་ད་ལྟ་ཁ་ལ་ཀ་ལ་ཀློག་དགོས་རེད་ལ་དོ་བ། ད་དཔེ་བརྗོད་དཔེ་ཆ་བཞག་ན་ད་ས་གི་སྒྲ་གདངས་ག་འདྲ་སླེབས་མེད་དཔེ་བརྗོད་ཞིག་དང་། དཔེ་ཆ་བཞག་ན། CENTER center ལ་ཀློག center། center ལབ་ན་ག་ལབ་ལབ་ན་དཀྱིལ་མ་ཡོད། དཀྱིལ་མ་དབུས་ལྟེ་བ་ཅིག་ཡོད། འོན་ཏེ། ལྟེ་བ་ཨ་ནི་འོན་ཏེ་ལ་ལབ་དགོས་རེད། བྱས་ཙང་འདི་ལ་ས་ལ་འདོན་གྱི་འདུག་བ། ག་ཚོད་ན་ན་སི་གི་རྒྱབ་ལོགས་ལ་ཡི་གེ་ཨི་དེ་སླེབས་འདུག་བ། བྱས་ཙང་སེན་ཊར་ལ་ཀློག་འདུག་བ། ཨ་ནི་གཉིས་པ་དེ་སི་ཊི་ལབ་ཡ། གྲོང་ཁྱེར་སྦེང་ལོར་སི་ཊི་ལབ་འདུག་བ། སི་ཊི། ཡི་གེ་སི་གི་འོག་ལ་ཨའི་སླེབས་འདུག་བ། བྱས་ཙང་ཁོ་ལ་སི་ཊི་བྱས་ཀློག་ཡ་བྱས། དེ་ནས་གསུམ་པ་དེ་སའི་ཀལ་ལབ་འདུག་བ། སའི་ཀལ། ད་ལྟ་སི་ལ་ཀློག་འདུག་བ། ག་ཚོད་ན་ཡི་གེ་འདི་གི་འོག་ལ་ཝའི་དེ་སླེབས་འདུག་བ། བྱས་ཙང་སའི་ཀལ་ལབ་ན་རྐང་འཁོར་བྱས། དེ་ནས་ད་གཞན་པ་དེ་ཚོ་ཚང་མ་ཀ་ལ་འདོན་ལ་སོ། སྤྱིར་བཏང་ཁ་ཤས་ཀྱིས་ཡང་འདི་ཁ་འདོན་མཁན་ཡོད་རེད་ཡ། ནས་ད་ལྟ་ངས་སྒྲ་གདངས་འདུག་བྱས་ནས་གཅིག་ལྟ་ཡིན་ད་མང་ཆེ་ཀ་འགྲོ་ཞིག་འདོན་གྱི་འདུག་ར། བྱས་ཙང་ངས་འདི་ལ་ཀ་བྲིས་བཞག་ཡིན། དཔེ་ཆ་བཞག་ན། ཁ་ཨེ་ཊི་ཀེཊ་ལབ་འདུག་བ། ཡང་ཁེཊ་ལབ་མཁན་ཡོད་རེད། ཡིན་ནའི་མང་པོ་ཅིག་གིས་ཀེཊ་ལབ་འདུག་བ། ཀ་སྒྲ་སླེབས་འདུག་བ། ཀེཊ། ཀེཊ་ལབ་ན་ཞི་མི་ལབ་པ་རེད་བ། དེ་ནས་ཁ་ཨེ་ཨེལ་ཨེལ་ཁོལ་ལབ་འདུག་བ། ཁོལ། ཁ་ཤས་ཀོལ་ལབ་ཀོལ། ཡང་ཁ་ཤས་ཁོལ་ལབ་མཁན་ཁ་འདོན་མཁན་འདུག་བ། བྱས་ཙང་ཀོལ་ལབ་ན་ད་སྐད་བཏང་བ་འགྲོ་ད་ཡང་ཁ་པར་སླེབས་པ་འགྲོ་རེད་བ། དེ་ནས་སི་ཡུ་ཊི་ཀཊ། ཀ་ཨ་ཊ་ཀཊ་རེད་བ། ཀཊ་ལ་ཀློག་འདུག་བ། ཀ་ལ་ཀློག་འདུག་བ། དེ་ནས་སི་ཨོ་ཨེམ་ཀམ། ཀམ་ལབ་འདུག་བ། ཁམ་ལབ་མཁན་ཡོད་རེད། ཀམ་ལབ་མཁན་ཡོད་རེད། ད་འདི་ཁ་དང་ཀ་གཉིས་ཆ་འདོན་མཁན་འདུག་ཡིན་ནའི་ད་ལྟ་ཁོ་རང་ཚོ་དབྱིན་ཇི་རང་གི་དུས་བརྩིས་ན་ཀ་འདོན་གྱི་འདུག་བྱས་ཙང་ངས་འདི་ལ་ཀ་བྱས་ནས་བཞག་ཡོད་པ། འོ་འདི་རེད།